སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་ཨ་ནི་བུད་མེད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཡོད་པ་དེ་ག་ལ་གང་འཚམ་འདྲ་པོ་ཅིག་ད་ང་ཚོའི་ནང་པའི་གསུང་རབ་དེ་ཚོ་ལ་ཡང་མཇལ་བ་ཡིན་ན་ཧ་གོ་ཐུབ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། འདུལ་བའི་ནང་ལོགས་ལ་ཡང་ཀ་ལན་ད་ཀའི་བུ་བཟང་སྦྱིན་ཟེར་ཡག་ཅིག་བྱུང་ཡོད་པ་རེད། ཀ་ལན་ད་ཀའི་བུ་བཟང་སྦྱིན་ཟེར་ཡག་དེ་ཁོ་རང་ད་ཕྱིས་སུ་རབ་ཏུ་བྱུང་བྱས་ནས་དགེ་སློང་ཆགས་ཡིན་པ་རེད། ད་ཁོང་སྔོན་མ་རབ་ཏུ་མ་བྱུང་གོང་ལ་ཡང་ཁོ་རང་ལ་མནའ་མ་ཅིག་ཡོད་ས་རེད། མནའ་མ་ཅིག་ཡོད་པ་བྱས། ཡིན་ན་ཡང་ད་དེ་ལ་ཡང་བུ་མེད་པ་རེད། ད་བུ་མེད་པ་བྱས། ཨ་ནི་ཕྱིས་སུ་བཟང་སྦྱིན་ཁོ་རང་རབ་ཏུ་བྱུང་བ་རེད་པ། དེ་ནས་བཟང་སྦྱིན་གྱི་ཨ་མའི་གི་བསམ་བློ་ལ། ད་ང་ཚོའི་གི་མནའ་མ་འདི་ལ་བུ་མ་སྐྱེས་པ་ཡིན་དུས་ཙང་ནས། ད་ཁྱིམ་གྱི་རྒྱུ་ནོར་ཚང་མ་ལོ་རྒྱལ་པོས་གཞུང་བཞེས་བཏང་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་རྒྱུ་ནོར་ཚང་མ་གཞུང་བཞེས་བཏང་སོང་ན། ཨ་ནི་མནའ་མ་དེ་འཚོ་བ་སྐྱེལ་ཡག་ཁག་པོ་ཞེ་པོ་ཆགས་ཀྱི་རེད་པ། དེ་འདྲ་ཡིན་དུས་ད་ཐབས་ཤེས་ཅིག་བྱེད་དགོས་འདུག་བསམ་བྱས་ནས། བཟང་སྦྱིན་ལ་ཡ་མི་རྒྱུད་སྤེལ་ཡག་གི་ཆེད། ད་ཁྱོད་རང་གི་མནའ་མ་དེ་ལ་སྤུ་གུ་ཅིག་བཟོ་དགོས་འདུག་ད་དེ་མནའ་མ་དེ་སྡུག་པོ་མ་ཡོང་བའི་ཅིག་ཁྱོད་རང་སྤུ་གུ་ཅིག་བཟོ་དགོས་འདུག་ཟེར་བྱས། དེ་འདྲས་ཀྱི་ད་ཅིག་སྤུ་གུ་འཁོར་བ་ཡིན་ན་ཉེས་པ་མེད་ལུགས་མང་པོ་ཅིག་ཨ་མ་དེ་གིས་བཟང་སྦྱིན་ལ་ཡ་བཤད་བྱས་ནས། ཨ་ནི་སངས་རྒྱས་ནས་ལོ་13་པ་ལ་ཡ་ད་མི་ཚངས་སྤྱོད་ཀྱི་གླེང་གཞི་བྱུང་བ་ཟེར་ཡ་དེ་ད་ག་ད་གཙོ་བོ་བཟང་སྦྱིན་ལ་བརྟེན་ནས་མི་ཚངས་སྤྱོད་ཀྱི་གླེང་གཞི་བྱུང་བ་རེད་པ། དེ་འདྲ་ཡིན་དུས། ད་དེའི་གི་གནས་སྟངས་དེ་ལ་བལྟས་པ་ཡིན་ན་ཡང་གཙོ་བོ་གཅིག་ག་རེ་རེད། མི་ཚངས་སྤྱོད་ཀྱི་གླེང་གཞི་དེ་ཡོང་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ། ཡུལ་ཆོས་སམ་ད་ལུགས་སྲོལ། སྐབས་དེ་དུས་རྒྱ་གར་གྱི་ལུགས་སྲོལ་དེ་ལ་ཡང་ཐུག་ཡོད་ས་རེད་བསམ་བསམ་རུ་དེ་འདྲ་ཅིག་ཡོད་རེད། ག་རེ་རེད་ཟེར་ལབ་ཡིན་ན། གལ་སྲིད་མི་ཚང་གཅིག་ལ་ཡ་སྐྱེས་པ་ཁྱོ་ག་མེད་པའམ་ཡང་ན་བུ་མེད་པ་ཡིན་ན། ཨ་ནི་རྒྱུ་ནོར་ཚང་མ་ལོ་རྒྱལ་པོས་ཁུར་འགྲོ་ཡག་གི་ལུགས་སྲོལ་ཅིག་ཡོད་རེད། འོ་དེ་ལ་བརྟེན་ནས་ཨ་ནི་ད་བཟང་སྦྱིན་གྱི་ཨ་མ་དེ་གིས་མནའ་མ་དེ་ལ་ཡ་ད་ཡིན་གཅིག་མིན་གཅིག་ཅིག་བུ་ཅིག་ཡོད་དགོས་ཀྱི་འདུག་མ་གཏོགས་བུ་མེད་པ་ཡིན་ན་མོ་རང་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ས་རེད་བསམ་བྱས། ཨ་ནི་བཟང་སྦྱིན་ལ་ཡ་ཅིག་མི་རྒྱུད་སྤེལ་ཡག་གི་ད་དེ་འདྲས་ཀྱི་ད་ག་ན་ག་རེ་ཞུ་རེད། སློབ་གསོ་མང་པོ་ཞིག་བརྒྱབ་བྱས། ཨ་ནི་གཞི་ནས་བྱས་བཟང་སྦྱིན་གྱིས་ཁས་ལེན་བྱས་པའི་བཟོ་ཞིག་དེ་འདྲ་ཅིག་ཆགས་ཡིན་པ་འདྲ། ད་ག་ནང་བཞིན་གྱི་འདུལ་བའི་ནང་ལོགས་ལ་ཡང་། བཙུན་པའམ་རབ་བྱུང་མ་རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་ཨ་ནི་དེ་ལ་ཡང་རབ་ཏུ་བྱུང་ཚར་བ་དེ་ལ་དེ་ཚོ་ལ་ཡང་བུ་འཁོར་བའི་གི་བུ་ཆགས་པའི་གི་དེ་འདྲའི་གི་རྙོག་དྲ་ཅིག་བྱུང་ཡོད་རེད། ད་དེ་བྱུང་དགོས་ཡ་དེ་ཡང་གཙོ་བོ་ད་ཡུལ་ཆོས་འམ་ལུང་པའི་གི་ཡུལ་ལུང་པ་དེའི་གི་ད་གནས་སྟངས་དེ་ལ་ཡང་རག་ལས་བསྡད་པའི་བཟོ་ཞིག་ཆགས་བསྡད་ཡོད་ཟེར། གང་ཡིན་ཟེར་ལབ་ཡིན་ན། ད་བུ་འཁོར་ས་དེ་སུ་ལ་གོ་བ་རེད་ཟེར་ན། དགེ་སློང་མ་སྦེད་མ་ཟེར་ཡ་དེ་ལ་གོ་ཡིན་པ་རེད། དགེ་སློང་མ་སྦེད་མ་ཟེར་ཡ་དེ་རབ་ཏུ་མ་བྱུང་གོང་ལ་ཡ་མོ་རང་གི་ཁྱོ་ག་གྲོངས་པ་རེད། གྲོངས་པ་ཡིན་དུས་ཙང་ནས་མོ་རང་ལ་ཡང་སྤུ་གུ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྤུ་གུ་མེད་པ་ཡིན་དུས། བུ་མེད་པ་ཡིན་དུས་ཙང་ནས་ཨ་ནི་རྒྱུ་ནོར་ཚང་མ་ལ་རྒྱལ་པོས་གཞུང་བཞེས་བཏང་ནས་ཨ་ནི་སྦེད་མ་དེ་སྤྲང་པོ་ཆགས་ཡིན་པ་རེད། སྤྲང་པོ་ཆགས་པའི་རྗེས་ལ་ཡང་ཨ་ནི་སྔར་གྱི་རང་གི་ཁྱོ་གའི་གི་གྲོགས་པོ་དགེ་སློང་འཆར་ཀའི་གི་གྲོགས་བྱས་ནས་ཨ་ནི་ད་སྤུ་གུ་འཁོར་བའི་གི་གནས་ཚུལ་ཅིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་ཚོ་ཡིན་པ་ཡིན་ན་ཡང་ཕལ་ཆེར་ག་རེ་ཞུ་རེད། ཡུལ་དུས་གནས་སྐབས་དེ་གི་ག་རེ་ཞུ་ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་དེ་ལ་ཡང་རག་ལས་བསྡད་པའི་བཟོ་དེ་འདྲ་ཅིག་ཡིན་པ་འདྲ། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ཐོག་མར་དར་བའི་སྐབས་ལ་ཡ། སྐབས་དེ་དུས་དེ་རྒྱ་གར་ལ་ཡ་ཅིག་ཆོས་ལུགས་དང་གྲུབ་མཐའ་མང་པོ་ཞིག་ཡོད་རེད་པ། དེའི་ནང་ལོགས་ལ་ཡ་ཕལ་ཆེར་བུད་མེད་རབ་ཏུ་བྱུང་བའི་ལུགས་སྲོལ་ཕལ་ཆེར་བྱུང་ཡོད་ས་མ་རེད། ནང་པ་ལ་མ་གཏོགས་པའི། དཔེར་ན་ད་ཧིན་དུའི་གི་ཆོས་ལུགས་དང་ད་གྲུབ་མཐའ་མང་པོ་ཞིག་ཡོད་རེད། དེ་ཚོའི་ནང་ལོགས་ལ་བུད་མེད་རབ་ཏུ་བྱུང་བའི་ལུགས་སྲོལ་ཕལ་ཆེར་བྱུང་མེད་པའི་བཟོ་ཞིག་ཡིན་ས་རེད། ལྷག་པར་དུ་གྲུབ་མཐའ་ཁ་ཤས་ཀྱི་སྐབས་དེ་དུས་ཀྱི་རྒྱ་གར་གྱི་ད་ཕྱི་རོལ་པའི་གྲུབ་མཐའ་ཁ་ཤས་ཀྱིས་བུད་མེད་ཟེར་ཡག་དེ་སྐྱབས་པའི་གནས་མ་ཡིན་པའམ། ཡང་ན་ཅིག་ཐར་པ་སྒྲུབ་པའི་རྟེན་མ་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་འདོད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ལབ་སྲོལ་འདྲ་པོ་ཅིག་ཡོད་ས་རེད། གང་ལྟར་ཡང་ད་འདི་དཔེ་མཚོན་ཙམ་ཅིག་རེད། སྤྱིར་ནས་ད་ལོ་རྒྱུས་ཐོག་ལ་ཡང་འཛམ་བུ་གླིང་ག་ས་ག་ལ་ཡང་ཅིག་བུད་མེད་ལ་ཡང་ཤེས་ཡོན་རེད། སྤྱི་ཚོགས་ཀྱི་གནས་སྟངས་རེད། ད་དེ་ལ་སོགས་པའི་ཅིག་སྒོ་མང་པོ་ཅིག་ནས་ བཏང་སྙོམས་མ་ཡིན་པ། དྲང་བདེན་མ་ཡིན་པའི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་བཤད་ནས་བཤད་ཚོད་ཡོད་མ་རེད། གཉིས་ནས་ནང་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཡང་སྤྱིར་བཏང་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་གྲས་ལ་ཡང་རབ་བྱུང་ད་ཕ་ཟེར་ནའི་འདྲ་འདུག་རབ་ཏུ་བྱུང་བ་ཕོ་ཡི་སྡེ་ཚན་གཅིག་དང་། རབ་ཏུ་བྱུང་བ་མོ་ཡི་སྡེ་ཚན་གཅིག་དང་། ཨ་ནི་ད་ཁྱིམ་པ་ལ་ཡང་དེ་བཞིན་དུ་གི་ཅིག་ཁྱིམ་པ་ཕོ་ཡི་སྡེ་ཚན་དང་མོ་ཡི་སྡེ་ཚན་གཉིས་བྱས་ཙང་གང་ལྟར་ཚང་མ་ལོ་ལ་ཡང་འདྲ་མཉམ་གྱི་གོ་སྐབས་ཅིག་གནང་ཡོད་པ་རེད། ཆོས་ཉམས་ལེན་བྱེད་མཁན་ད་རབ་ཏུ་བྱུང་བ་ཕོ་མོ་གཉིས་ཀའི་གི་ཆོས་ཉམས་ལེན་དེ་ཚོ་ཡིན་པ་ཡིན་ན་ཡང་ཆ་ཚང་བྱས་ཆོག་པ། ཨ་ནི་ད་ཁྱིམ་པ་དེ་ཚོ་ཡིན། ཁྱིམ་པ་ཕོ་མོ་གཉིས་ཀའི་གི་ཡང་ཆོས་ཉམས་ལེན་ཆ་ཚང་བྱས་ཆོག་པ་དེ་འདྲའི་གོ་སྐབས་ཅིག་ཐོབ་ཡོད་པ་རེད། ད་ཡིན་ན་ཡང་རབ་བྱུང་མ་དེ་ཚོ་ལ་ཡང་རབ་བྱུང་ཕ་ནང་བཞིན་གྱི་གལ་ཆེན་པོ་ཅིག་བརྩིས་ཡོད་རེད་པས་ཟེར་ལབ་པ་ཡིན་ན་གལ་ཆེན་པོ་ཅིག་བརྩིས་ཡོད། ད་དེ་མ་བརྩིས་པ་དེ་ནང་པའི་གི་ཆོས་ལུགས་ཀྱི་ལྟ་བའི་ཐོག་ནས་གལ་ཆེན་པོ་མ་བརྩིས་པ་རེད་པས་ཟེར་ལབ་པ་ཡིན་ན། ངའི་བསམ་པ་ཡིན་ན་ཕལ་ཆེར་དེ་འདྲ་ཅིག་མ་རེད་བསམ་དྲན་འདུག་ནང་པའི་ཆོས་ལུགས་ཀྱི་སྐབས་དེ་དུས་ཀྱི་ལྟ་སྟངས་ཐོག་ནས་བྱས་པ་ཡིན་ན་གང་ལྟར་གཉིས་ཀ་ལོ་ལ་ཡང་ཆོས་ཉམས་ལེན་བྱེད་ཡག་གི་གོ་སྐབས་འདྲ་འདྲ་ཡོད་པ་རེད། ད་ག་ནང་བཞིན་དགེ་སྦྱོང་གི་འབྲས་བུ་ཟེར་བ་མ་རེད་པས། ད་ཅིག་དགེ་སྦྱོང་གི་འབྲས་བུ་དགྲ་བཅོམ་པ་ལ་སོགས་པ་དེ་འདྲས་ཀྱི་ད་དགེ་སྦྱོང་གི་འབྲས་བུ་ཐོབ་ཡག་གི་གོ་སྐབས་ཡིན་ན་འདྲ་འདྲ་ཡོད་པ་རེད། ད་ཡིན་ན་ཡང་རབ་བྱུང་མ་དེ་རབ་བྱུང་ཕོ་ནང་བཞིན་གལ་ཆེན་པོ་མ་བརྩི་ཡག་དེ་གཙོ་བོ་ད་སྤྱི་ཚོགས་ཀྱི་གནས་སྟངས་ལ་ཡང་རག་ལས་ཏེ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་བུད་མེད་ལ་ཡང་མཐོང་ཆུང་བྱས་བསྡད་ཡག་ཅིག་དང་། ཅིག་བརྙས་བཅོས་བྱས་བསྡད་ཡག་ཅིག་དེ་འདྲ་ཅིག་གི་ལུགས་སྲོལ་ཅིག་ཡོད་པ་ཡིན་དུས་ཨ་ནི་རང་བཞིན་གྱིས་རབ་བྱུང་ཕ་དང་མ་དང་ཕ་དང་མ་གཉིས་ཀྱི་ནང་ནས་ཨ་ནི་ཕ་དེ་ལ་རྩ་ཆེ་བརྩིས། མ་དེ་ལ་དེ་ག་ཚོད་ཅིག་མི་བརྩི་ཡག་དེ་འདྲ་ཅིག་གི་ལུགས་སྲོལ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་རབ་བྱུང་མ་ཡི་གྲངས་ཀ་དང་སྤུས་ཚད་གཉིས་ཀའི་ཐོག་ནས་ཨ་ནི་རབ་བྱུང་ཕ་དང་དོ་མཉམ་པ་ཅིག་ཕལ་ཆེར་བྱུང་ཐུབ་ཡོད་མ་རེད་བསམ་དྲན་འདུག་གྲངས་ཀའི་ཐོག་ནས་ཡིན་ན་ཡང་རབ་བྱུང་ཕ་དེ་གྲངས་མང་བ་རབ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་སྤུས་ཚད་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་། དཔེར་ན་འདས་པའི་ལོ་རྒྱུས་ནང་ང་ཚོས་བལྟས་པ་ཡིན་ན། མཁས་པ་ཡིན་ན་ཡང་འདྲ། གྲུབ་པ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་མང་ཆེ་དེ་ཅིག་ད་རབ་བྱུང་ཕ་ཡི་སྡེ་ཚན་ནང་ལ་ཡོང་བསྡད་ཡག་ཅིག་རབ་བྱུང་མ་ཡི་ནང་ལོགས་ན་ནང་གི་རབ་བྱུང་མའི་ནང་ལོགས་ནས་ཨ་ནི་མཁས་པ་དང་གྲུབ་པ་མེད་པ་རེད་པས་ལབ་ཡིན་ན་མཁས་པ་དང་གྲུབ་པ་མེད་པ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། མཁས་པ་དང་གྲུབ་པའི་གང་ཟག་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ཕ་དང་བསྡུར་བ་ཡིན་པ་ཡིན་ན་དེ་ག་ཚོད་ཅིག་གི་གྲངས་མང་པོ་ཅིག་མེད་པ་ཅིག་ད་དེ་འདྲ་ཅིག་གི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། ལྷག་པར་དུ་ད་བོད་ལ་ཆ་མཚོན་པ་ཡིན་ན་བསྟན་པ་སྔ་དར་གྱི་སྐབས་དང་། ད་ག་ནང་བཞིན་བསྟན་པ་ཕྱི་དར་ལ་སོགས་པ་དེ་ཚོའི་སྐབས་ལ་ཡང་བོད་ལ་ཡང་ཅིག་དགེ་སློང་མའི་གི་དགེ་འདུན། དགེ་སློང་མའི་སྡོམ་རྒྱུན་ག་ལ་གང་འཚམ་འདྲ་པོ་ཅིག་དར་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་ཚོད་དཔག་ཅིག་བྱས་ཆོག་གི་ཡོད་རེད། ཡིན་ན་ཡང་རྒྱུ་དང་རྐྱེན་འདྲ་མི་འདྲ་མང་པོ་ཅིག་ལ་བརྟེན་བྱས་ནས་ཅིག་དགེ་སློང་མའི་གི་སྡོམ་པའམ། ཐ་ན་ཅིག་རབ་བྱུང་མའི་གི་སྡོམ་པ་ལའང་ཅིག་སྣང་ཆུང་དང་ཁྱད་གསོད་མང་པོ་ཅིག་བཏང་བྱས་ནས། དེ་གིས་བོད་ལ་རབ་བྱུང་མའི་གི་བསྟན་པའམ། ཡང་ན་བཙུན་མའི་གི་བསྟན་པ། ད་རབ་བྱུང་མའི་བསྟན་པ་ཟེར་ན་འདྲ་དང་། རབ་ཏུ་བྱུང་བའི་རབ་བྱུང་མའི་གི་ད་སོ་སོ་ཐར་པའི་གི་བསྟན་པ་དེ་རྣམ་པར་དག་པ་ཅིག་སྤེལ་ཡག་ལ་ཡང་འཐུས་ཤོར་ཆེན་པོ་ཞེ་དྲག་ཕྱིན་ཡོད་རེད་བསམ་དྲན། བོད་ལ་ཡང་ད་ཕྱོགས་གཅིག་ནས་ད་དགེ་སློང་མའི་གི་སྡོམ་རྒྱུན་ད་ལྟ་ཡོད་མ་རེད། དགེ་སློང་མའི་སྡོམ་རྒྱུན་མེད་པ་ཡིན་དུས་དགེ་སློང་མའི་སྡེ་ཡོད་མ་རེད། དགེ་སློང་མའི་སྡེ་མེད་པ་ཡིན་དུས་ཙང་ནས་ད་རབ་བྱུང་མའི་གི་བསྟན་པ་རྣམ་པར་དག་པ་ཅིག་བཙུགས་ཡག་ལ་ཡང་ཨ་ནི་དགེ་སློང་མའི་སྡེ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། དངོས་གནས་བྱས་པ་ཡིན་ན་ད་ཅིག་རབ་བྱུང་མ་དང་དགེ་ཚུལ་མ་དང་དགེ་སློང་མ་དང་དེ་ག་དེ་ཚང་མ་ལོ། སྡོམ་པ་གནང་མཁན་དེ་དགེ་སློང་མའི་གི་གནང་དགོས་ཡག་བཟོ་འདྲ་ཆགས་བསྡད་ཡོད་རེད་པ། ད་དེ་གནང་མཁན་གྱི་གང་ཟག་དེ་ཡོད་མ་རེད། ད་དགེ་སློང་མ་དེ་ཡོད་མ་རེད་པ། ང་རང་ཚོ་ལ་དེ་མེད་པ་ཡིན་དུས་ཙང་ནས་ད་དེང་སང་ཅིག་དགེ་སློང་ཕ་དེ་ཚོའི་གི་དགེ་སློང་མའི་ཚབ་རེ་བྱས་བྱས། ད་ཚབ་ཀྱི་བཟོ་འདྲ་བྱས་བྱས་ད་གང་ལྟར་དགེ་ཚུལ་མའི་སྡོམ་པ་དེ་ཚོ་གནང་བསྡད་ཡོད་རེད་དེ། ཡིན་ན་ཡང་ད་དེ་ག་རེ་རེད། ཉེས་མེད་ཕུན་ཚོགས་ཟེར་ན་འདྲ། རྣམ་པར་དག་པ་ཅིག་ཆགས་ཐུབ་ཀྱི་ཡོད་མེད་ཟེར་ཡ་དེ། ཡང་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡོད་རེད་བསམ་དྲན། དེའི་རྒྱུ་མཚན་ལ་བརྟེན་ནས་ད་ཀརྨ་ཀམ་ཚང་གི་ཕྱོགས་ལ་ཡང་ཕལ་ཆེར་དགེ་ཚུལ་མའི་གི་སྡོམ་པ་དེ་གནང་གི་མེད་པའི་བཟོ་འདྲ་ཞིག་ད་ཕྱིས་སུ་གནང་གི་མེད་པའི་བཟོ་འདྲ་དེ་འདྲ་ཞིག་འདུག་བ། དེ་མི་གནང་བའི་རྒྱུ་མཚན་དེ་ཡང་གནད་འགག་གཙོ་བོ་དེ་ཨ་ནི་དགེ་ཚུལ་མའི་གི་སྡོམ་པ་རྣམ་པར་དག་པ་ཅིག་གནང་བར་བྱས་པ་ལས་ཨ་ནི་ཕལ་ཆེར་དགེ་སློང་མའི་གི་སྡེའམ་དགེ་སློང་མའི་དགེ་འདུན་དགོས་ཡག་བཟོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེ་མེད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀམ་ཚང་གི་ཕྱོགས་ལ་ཡང་དགེ་ཚུལ་མའི་སྡོམ་པ་དངོས་སུ་གནང་གི་མེད་པ་ཅིག་གནད་འགག་དེ་འདྲ་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན་འདུག་ད་མདོར་ན། དགེ་སློང་མའི་གི་སྡོམ་རྒྱུན་མེད་པ་དང་དགེ་སློང་མའི་དགེ་འདུན་མེད་པ་དང་ད་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡག་དེ་ཕྱོགས་གཅིག་ནས་བུད་མེད་ཚོ་ལ་ཁག་མེད་པ་རེད། ད་དེ་བུད་མེད་ཚོ་ལ་ཡང་ཁག་དཀྲིས་པ་ཡིན་ན་དེ་ང་ཚོ་དྲང་པོ་ཆགས་ཡོད་མ་རེད། ད་དེ་གཙོ་བོ་དེ་སྤྱི་ཚོགས་ཡོངས་ཀྱིས་བུད་མེད་ལ་ཡང་ལྟ་སྟངས་ག་འདྲ་ཡིན་པ། རབ་ཏུ་བྱུང་བའམ་ཇོ་མོའམ་བཙུན་མ་དེ་ཚོ་ལ་ལྟ་སྟངས་ག་འདྲ་ཡོད་པ། ལྷག་པར་དུ་འབྲེལ་ཡོད་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་དེ་ཚོས་ཀྱི་ཨ་ནི་བུད་མེད་ཀྱི་སྡེ་དང་རབ་ཏུ་བྱུང་བའི་སྡེ་དེ་ཚོ་ལ་ལྟ་སྟངས་ག་འདྲ་ཡིན་པ། དེ་ལ་ཡང་རག་ཆེན་པོ་ལུས་ཡོད་རེད་བསམ་དྲན་འདུག་བྱས་ཙང་ད་དེ་ཚོའི་གི་འགན་དེ་སྤྱི་ཚོགས་ཡོངས་ལ་ཡོད་བསྡད་པ་ཅིག་དང་། ལྷག་པར་དུ་སྐབས་སོ་སོའི་གི་ཆོས་སྲིད་ཀྱི་འགོ་ཁྲིད་སུ་ཡིན་ན་ད་དེ་ཚོ་ལ་ཡང་འགན་ཡོད་པ་རེད་བསམ་དྲན་འདུག་ད་གང་ལྟར་ཡང་ད་ལྟ་ང་ཚོ་ཅིག་དུས་རབས་21པ་རུ་དེ་འདྲ་ཅིག་སླེབས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ད་ད་ལྟ་ང་ཚོ་འགོག་རྐྱེན་དེ་ཚོ་ཕལ་ཆེ་བ་ཕལ་ཆེར་ད་ཡོད་མ་རེད་ཟེར་ལབ་ཡིན་ན་ལབ་ཆོག་ཡག་འདྲ་པོ་ཆགས་བསྡད་ཡོད་རེད་ལ། རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་ད་སྔར་ལས་ལྷག་པའི་གི་ད་གྲངས་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་སྤྱིར་བུད་མེད་ཡིན་ན་བུད་མེད་རེད། ལྷག་པར་དུ་རབ་བྱུང་མ་དེའི་ནང་ནས་ཀྱང་བོད་བརྒྱུད་ནང་བསྟན་གྱི་ང་ཚོ་ད་བཙུན་མ་ཡིན་ན་འདྲ་རབ་བྱུང་མ་ཡིན་ན་འདྲ་ད་གང་ལྟར་མཚན་གང་བཏགས་ཀྱང་རུང་ད་གང་ལྟར་ང་ཚོ་ཚང་མ་ལོ་ཅིག་ག་རེ་ཞུ་བའི་ཚང་མས་ཀྱི་ངེས་པར་དུ་ཅིག་སོ་སོས་ཅིག་ཤུགས་ཤིག་བརྒྱབ་པ་ཡིན་ན་ཤུགས་བརྒྱབ་ཐུབ་ཡག་ཅིག་དང་། ཨ་ནི་ཅིག་ཤུགས་བརྒྱབ་པ་ཡིན་ན་འབྲས་བུ་ཐོན་ཡག་གི་ད་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡ་སླེབས་བསྡད་ཡོད་རེད་བསམ་དྲན་འདུག་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་ཀྱི་སོ་སོ་ད་ལྟ་ཅིག་དུས་དང་གནས་སྟངས་བཟང་པོ་ཅིག་གི་ནང་ལོགས་ལ་ཡོད་བསྡད་པ་ཅིག་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་ད་གོ་སྐབས་དེ་ཁོ་རྩོད་ལེན་བྱས་བྱས་འབད་རྩོལ་དེ་གཙོ་བོ་སོ་སོས་བྱེད་དགོས་འདུག་སོ་སོས་བྱེད་དགོས་པ་དེ་གལ་ཆེན་པོ། ལྷག་པར་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བོད་པའི་གི་ད་རབ་ཏུ་བྱུང་བའི་སྡེ་ཚན་རབ་ཏུ་བྱུང་བ་དེ་ཚོ་ལ་ཡ་ཅིག་ག་རེ་ཞུ་ད་རབ་བྱུང་ཕོ་ནང་བཞིན་གྱི་གཞུང་ཆེན་པོ་ལ་སློབ་གཉེར་བྱེད་ཡག་ལ་སོགས་པ་ད་དེ་འདྲས་ཀྱི་ཤེས་ཡོན་གྱི་ཐོག་ནས་ཡིན་ནའང་འདྲ། ད་ནང་བཞིན་གྱི་སྤྱི་ཚོགས་ཀྱི་གནས་བབ་ཐོག་ནས་ཡིན་ནའང་འདྲ། ག་རེའི་ཐོག་ནས་ཡིན་པ་ཡིན་ནའང་ཨ་ནི་ཅིག་ད་འདྲ་མཉམ་ཟེར་ནའང་འདྲ་འདུག་བཏང་སྙོམས་དྲང་སྙོམས་འདྲ་པོ་ཅིག་ཡོང་ཡག་ད་དེ་འདྲས་ཀྱི་ཆེད་དུ་འབད་རྩོལ་བྱེད་ཡག་དེ་གཙོ་བོ་ང་ཚོ་བཙུན་མའི་ངོས་ནས་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་འདུག་བ། མ་གཏོགས་ཕྱི་ལོགས་ནས་ཅིག་ཕྱི་རྒྱལ་དེ་ཚོ་ཅིག་ཡང་དེ་ཚོའི་ལག་པ་འཆང་ཡོང་ན་མཚམས་མཚམས་ཡག་པོ་ཞིག་མི་འདུག་ཡང་ཁོ་ཚོའི་གི་བསམ་བློ་བཏང་སྟངས་དེ་ཚོ་ད་སྤྱིར་བཏང་ཁོ་ཚོ་ལྷག་བསམ་རེད། ཁོ་རང་ཚོས་ང་ཚོ་ལ་ཡང་རོགས་པ་བྱེད་ཡག་འདོད་པ་ཞེ་དྲག་ཡོད་རེད། ད་ཡིན་ནའི་མཚམས་མཚམས་ཁོ་ཚོས་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ཞེ་དྲག་མགོ་མ་ཚོས་པ་བྱས། བོད་པའི་གི་ཆོས་དང་རིག་གཞུང་དེ་གི་དེ་ཞེ་དྲག་མགོ་མ་ཚོས་དུས་ཡང་ཁོ་ཚོས་ཡང་ལྟ་བ་ཅིག་འཁྱེར་ཅིག་སླེབས་ཡོང་དུས་ཡང་དེ་དང་ང་ཚོ་ཏོག་ཙམ་ཅིག་མཚམས་མཚམས་འགལ་ཟླ་ཅིག་ཆགས་བྱས། ཕན་ཐོགས་རྒྱུའི་ཚབ་ལ་ཡང་གནོད་པ་སྐྱེལ་ཡག་དེ་འདྲའི་ཉེན་ཁ་ཅིག་འདུག་བ། དེའི་རྒྱུ་མཚན་བརྟེན་ནས་ད་གཙོ་བོ་ཅིག་བོད་པའི་གི་སྤྱི་ཚོགས་རང་གི་ནང་ལོགས་ནས་ཨ་ནི་བཙུན་མ་རང་གི་ནང་ལོགས་ནས་ཡ་ག་རེ་ཞུ་རེད། ག་རེ་ཞུ་རེད། ད་ཅིག་དེ་འདྲའི་གི་ཐོག་ལ་ཡ་ཏོག་ཙམ་ཅིག་བསམ་བློ་ཅིག་བཏང་བྱས་སེམས་ཤུགས་བསྐྱེད་བྱས་དེ་འདྲའི་གི་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། དཔེ་མཚོན་ཞུས་པ་ཡིན་ན་སྔོན་མ་ང་དེ་རྡ་རམ་ས་ལ་ཡོད་པའི་སྐབས་ལ་ཡ། དེ་དགེ་སློང་མ་དང་འབྲེལ་བའི་གི་དེ་འདྲའི་ཚོགས་འདུ་མང་པོ་ཚོགས་རེད། དེ་འདྲའི་ལ་ང་ཐེངས་མང་པོ་འགྲོ་མྱོང་ཡོད། ད་མཚམས་མཚམས་ནི་ཁོ་ཚོ་སྐད་བཏང་གི་འདུག་མཚམས་མཚམས་ད་སྐད་མ་བཏང་ན་ཡང་ད་དེ་ལ་ཡ་ཏོག་ཙམ་ཅིག་དོ་སྣང་རེ་བྱས་པ་ཡིན་དུས་ཙང་འགྲོ་གི་ཡིན་བྱས་བྱས་ཨ་ནི་ཁོ་ཚོ་ལ་ལབ་གི་ཡོད་པ། ཨ་ནི་ང་འགྲོ་གི་ཡིན་ཟེར་ལབ་ད་ཁོ་ཚོས་མ་ཡོང་ཟེར་ལབ་ཤེས་ཀྱི་མ་རེད་པ། བྱས་ཙང་ཨ་ནི་ང་ཐེངས་མང་པོ་ཕྱིན་པ་ཡིན། ཐེངས་མང་པོ་འགྲོ་དུས་ཙང་ནས་ད་ང་ཚོའི་ཕ་གིར་ད་ང་ཚོའི་ཆོས་བརྒྱུད་ཁག་གི་མཁས་པ་མང་པོ་ཅིག་མཁས་དབང་མང་པོ་ཅིག་ཕེབས་བྱས་ད་དཔེ་གྲོས་བསྡུར་བྱས། བགྲོ་གླེང་ཚ་པོ་ཞེ་དྲག་གནང་གི་ཡོད་རེད། ད་བགྲོ་གླེང་ཚ་པོ་བྱས་བྱས་ད་ག་རེ་རེད། དགེ་སློང་མའི་སྡོམ་པ་དེ་གནང་ན་འགྲིག་ས་རེད་མ་རེད། དགོས་ཀྱི་འདུག་དང་མི་འདུག་གནང་ན་ད་དགོས་ཀྱི་འདུག་ན་ག་འདྲས་གནང་དགོས་འདུག་གནང་ལུགས་གནང་སྟངས་ག་འདྲས་རེད་འདུག་རེད་པ། དེ་ཡང་ཅིག་ཕ་ཚོགས་ཀྱི་སྒོ་ནས་གནང་ན་ག་འདྲས་འདུག་ཕ་མ་གཉིས་ཚོགས་ཀྱི་སྒོ་ནས་གནང་ན་ག་འདྲས་འདུག་རེད་བ། ང་རང་ཚོའི་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ཕ་ཚོགས་དང་། ཨ་ནི་སྡེ་པ་གཞན་གྱི་མ་ཚོགས་གཉིས་མཉམ་དུ་འཛོམས་བྱས་གནང་ན་ག་འདྲས་འདུག་ཡང་མིན་ན་ནི་པའི་ཆོས་སྲུང་བའི་སྡེ་པ་ལྟ་བུ་ཕ་ཚོགས་མ་ཚོགས་གཉིས་ཀ་ལ་ཆོས་སྲུང་བའི་སྡེ་པས་གནང་ན་ག་འདྲས་འདུག་ཟེར་རོ། ད་འདི་འདྲའི་བགྲོ་གླེང་མང་པོ་ཞིག་བྱས་རོ། ད་བགྲོ་གླེང་ཚ་པོ་འདི་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡ་ཨ་ནི། སྐབས་འདི་འདྲ་ཅིག་ལ་ཡ་ཨ་ནི་ད་དེ་གོ་རིམ་འདྲ་ག་འདྲ་ཡིན་གསལ་པོ་ཅིག་དྲན་གྱི་མི་འདུག་ད་གང་ལྟར་བྱས་འདི་འདྲ་ཅིག་ལ་ང་ཚོ་བཙུན་མ་ཅིག་གིས། བཙུན་མ་ཅིག་བོད་པའི་གི་ང་ཚོ་བོད་རིགས་ཀྱི་བཙུན་མ་ཅིག་གིས། ད་དེ་འདྲ་ཅིག་ག་རེ་ལབ་ཟེར་ན། ད་ང་ཚོ་ལ་གང་གང་མི་དགོས་ཟེར་ལབ་སོང་། ད་ང་ཚོ་ད་ག་རང་ད་ལྟ་ཡོད་བསྡད་པ་ད་ག་རང་གི་ཚིམ་བསྡད་ཀྱི་འདུག་ད་ག་རེ་དགེ་ཚུལ་མའི་སྡོམ་པ་ཡིན་ན་ག་རེ་ཡིན་ན་དེ་ག་རང་ཚིམ་བསྡད་ཀྱི་འདུག་ཨ་ནི་དེའི་ཡན་ཆད་ལ་དེ་ནི་དགེ་སློང་མའི་སྡོམ་པ་ཟེར་ཡ་དེ་ཚོ་ད་ང་ཚོ་དགོས་ཡ་གང་མི་འདུག་ཟེར་ཡ་རུ་ཅིག་ད་ཁོའི་སྐད་ཆ་རྡོག་རྡོག་རུ་དེ་དེ་འདྲས་ཅིག་རེད། ད་ཡིན་ནའི་རྦད་དེ་ཇི་མ་ཇི་བཞིན་དེ་ངས་ཞུ་ཤེས་མ་སོང་། གང་ལྟར་སྐད་ཆ་རྡོག་རྡོག་རུ་དེ་ང་ཚོ་འདི་ཚོ་དགོས་ཡ་མི་འདུག་ཟེར། ད་ང་ཚོ་ད་ལྟ་ཡོད་བསྡད་པ་ད་ག་རང་འགྲིག་གི་འདུག་ད་འདྲ་མི་འདྲ་དགོས་ཡ་མི་འདུག་ཟེར་ཅིག་དེ་འདྲ་ཅིག་བཙུན་མ་ཅིག་གིས་ལབ་སོང་། དེ་ལབ་དུས་ཙང་ད་ཅིག་གང་ག་ལོ་ཅིག་ག་རེ་ཟེར་ད་བགྲོ་གླེང་ཚ་པོ་བྱས་བསྡད་ཡོད་རེད་པ། ད་དེ་དགེ་སློང་མའི་སྡོམ་པ་སྒྲུབ་རྒྱུ་ཡོད་མེད་བལྟས་ནས་སྐད་ཆ་བཤད་བསྡད་པའི་ཁ་ཐུག་ལ་ཡ་དོན་གྱི་བདག་པོ་དེ་ད་གང་ལྟར་ད་ལྟ་བོད་ཀྱི་བཙུན་མ་དེ་ཚོ་རེད་པ། དོན་གྱི་བདག་པོ་བོད་ཀྱི་བཙུན་མ་དེ་གིས་ཡར་ལངས་བྱས། ཡར་ལངས་ཟེར་ན་ད་གང་ལྟར་ལག་པ་བརྐྱངས་བྱས། ད་ང་ཚོ་ལ་ག་དེ་ཚོ་དགོས་ཡ་མི་འདུག་ཟེར་ལབ་ཡོང་དུས་ཙང་ཅིག་ཁྱད་མཚར་པོ་འདྲ་པོ་ཅིག་ཁྱད་མཚར་པོ་འདྲ་པོ་ཞེ་པོ་ཅིག་ད་ག་རེ་ཞུ་དགོས་རེད། ད་དེ་འདྲའི་འདྲ་པོ་ཅིག་ཡོང་བསྡད་འདུག་ད་དེ་མ་གཞི་ཕྱོགས་གཅིག་ནས་མོ་རང་ལ་ཁག་ཡོད་ཀྱི་མ་རེད། ག་རེ་ཟེར་ན་ཡང་ཅིག་དུ་བ་ཅིག་ནམ་རྒྱུན་ཡང་ཨམ་ཅོག་ནང་ལོགས་ལ་ཡང་འདྲ་མི་འདྲ་མང་པོ་ཅིག་གོ་བསྡད་དུས་ཙང་ནས་ཨོ་ད་དེ་ཅིག་དགེ་སློང་མའི་སྡོམ་པ་ཟེར་ཡ་དེ་སྒྲུབ་པ་ཡིན་ན་སྲུང་ཡག་དཀའ་ལས་ཁག་པོ་ཞེ་པོ་ཡོད་བསྡད་པ་འདྲ་པོ་ཅིག་སྲུང་མི་ཐུབ་ཡག་གི་བཟོ་འདྲ་ཅིག་ད་དེ་འདྲའི་བཟོ་འདྲ་ད་མང་པོ་ཅིག་གོ་ཡོད་ཀྱི་རེད་པ། དེ་གོ་བ་དེ་ལ་བརྟེན་བྱས་ནས་ཨ་ནི་ཕལ་ཆེར་ད་དེ་འདྲ་བྱུང་བ་དང་མ་བྱུང་བ་བྱས་ན་མ་བྱུང་ན་དགའ་ས་རེད་བསམ་བསམ་འདྲ་པོ་ཅིག་དྲན་ཡོད་སྲིད་ཀྱི་རེད་པ། ད་གང་ལྟར་ཡང་དེ་འདྲའི་ཅིག་བཤད་ཡོང་དུས་ཙང་ང་སྐབས་དེ་དུས་ཚོར་བ་ག་རེ་བྱུང་སོང་ན། ཨོ་ད་དེ་ཡག་པོ་ཅིག་བྱུང་མ་སོང་བསམ། གང་ལྟར་སྔོན་ལ་ཡ་ཁོ་རང་ཅིག་དགེ་སློང་མའི་སྡོམ་པ་ཟེར་ཡ་དེ་མཐའ་མ་དེ་ལ་ཡ་སྒྲུབ་ཐུབ་ཀྱི་ཡོད་ནའི་མེད་ནའི་སྔོན་ལ་ང་ཚོ་སེམས་ཤུགས་ཅིག་དགོས་རེད་པ། སྒྲུབ་ཐུབ་ཡག་གི་སེམས་ཤུགས་ཅིག་དགོས་རེད་པ། དེ་སེམས་ཤུགས་དེ་སུ་ལ་དགོས་ཀྱི་ཡོད་རེད་ཟེར་ན། ད་སྤྱིར་བཏང་ང་ཚང་མ་ལ་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་བཙུན་མ་ཚོ་ལ་དེ་སེམས་ཤུགས་དེ་དགོས་ཀྱི་ཡོད་རེད། དེའི་སེམས་ཤུགས་དེ་བཙུན་མ་ཚོ་ལ་མེད་ན། ཨ་ནི་ང་ཚོས་ཁ་རྒྱག་པ་བཤད་དེ་ནི་གང་གང་ཕན་ཐོགས་མ་རེད་པ། དོན་གྱི་བདག་པོ་ལ་ཡ་ཨ་ནི་སེམས་ཤུགས་མེད་པ་ཡིན་ན་ང་ཚོས་བཤད་མ་ཤེས་ཟེར་གྱི་ཡོད་མ་རེད། དེའི་རྒྱུ་མཚན་དེ་འདི་ངས་གནད་འགག་འདྲ་པོ་ཅིག་མཐོང་སོང་། ད་དེ་རེད།